བྱིས་པའི་ཕོ་བྲང་གི་ལེ་ཚན་ལ་ཕེབས་པར་དགའ་བསུ་ཞུ། སྤྱང་གྲུང་ལྡན་པའི་སློབ་གྲོགས་ཆུང་ཆུང་ཚོ། དེ་རིང་ང་ཚོ་ཚལ་རིགས་ཀྱི་མིང་ཁ་ཤས་སྐོར་ལ་སློབ་སྦྱོང་བྱས་ཡིན་ད། ཤ་འོ་སུ་ཤ། མ་ན་རོ་མོ། ཤ་འོ་སུ་ཤ། མ་ན་རོ་མོ། ཤ་མོ། ཤ་མོ། ཞ་ན་རོ་ཞོ་ག་ཞོག་མ་འོ་ང་ར་མངར། ཞ་ན་རོ་ཞོ་ག་ཞོག་མ་འོ་ང་ར་མངར། ཞོག་མངར། ཞོག་མངར། ལ་ད་བཏགས་ལྡ་ཞབས་ཀྱུ་ལྡུ་མ་ལྡུམ། ས་ག་བཏགས་སྒ་ན་རོ་སྒོ་ང་སྒོང་། ལ་ད་བཏགས་ལྡ་ཞབས་ཀྱུ་ལྡུ་མ་ལྡུམ། ས་ག་བཏགས་སྒ་ན་རོ་སྒོ་ང་སྒོང་། ལྡུམ་སྒོང་། ལྡུམ་སྒོང་། བ་འོ་ཅ་འ་ཅའ། ལ་ག་བཏགས་ལྒ། བ་འོ་ཅ་འ་ཅའ། ལ་ག་བཏགས་ལྒ། ཅ་ག་ཅ་ག། མ་ན་རོ་མོ་ག་མོག་ར་ན་རོ་རོ། མ་ན་རོ་མོ་ག་མོག་ར་ན་རོ་རོ། མོག་རོ། མོག་རོ། མ་ར་མ་བཏགས་རྨ་ན་རོ་རྨོ་ས་རྨོས། ལ་ན་རོ་ལོ། ཏ་ན་རོ་ཏོ་ག་ཏོག་མ་ར་མ་བཏགས་རྨ་ན་རོ་རྨོ་ས་རྨོས། ལ་ན་རོ་ལོ། ཏ་ན་རོ་ཏོ་ག་ཏོག་མ་རྨོས་ལོ་ཏོག་མ་རྨོས་ལོ་ཏོག་ར་ད་བཏགས་རྡ་ན་རོ་རྡོ། ཀ་ཞབས་ཀྱུ་ཀུ་བ་རྐུབ། ར་ད་བཏགས་རྡ་ན་རོ་རྡོ། ཀ་ཞབས་ཀྱུ་ཀུ་བ་རྐུབ། རྡོ་རྐུབ། རྡོ་རྐུབ།